ཐོག་མ་དེ་ལ་ཡ་ལ། རྒྱ་གཞུང་རྙིང་པའི་ཁོངས་སུ་པཱ་ལགས་ངག་དབང་ཐོགས་མེད་ལགས་ཐུགས་རྗེ་ཆེ། མི་རབས་རྒན་པ་ཅིག་རེད། ཁོ་རང་གི་དགོངས་ཚུལ་བསམ་ཚུལ་གསུངས་པ་རེད། དེ་ལ་ཡང་གུས་བརྩི་ཞུ་གི་ཡོད། གནད་དོན་དེ་དང་འབྲེལ་བའི་ཐོག་ནས་པཱ་ལགས་ཀྱི་བཀའ་མོལ་གསུང་སྟངས་ཁ་ཤས་ཅིག་ལ་ཡང་བློ་ཕམ་ཏོག་ཙམ་བྱུང་སོང་། གང་ཡིན་ཞེ་ན་ང་ཚོའི་སྤྱི་ཚོགས་ནང་ལོགས་ལ་མིག་དཔེ་ལྟ་ས་དེ་གྲོས་ཚོགས་མ་རེད། མི་རབས་རྒན་པ་ཚོ་རེད། མི་རབས་རྒན་པ་ཚོ་གིས་མགོ་དང་མཇུག་མེད་འཇོག་གི་ཤུགས་རླུང་རྐྱང་རྐྱང་བྱས་ནས་བཀའ་མོལ་གསུང་དགོས་པ་ཡིན་ན། ཨ་ནི་ལ་དྭགས་སུ་མ་ཡིན་མི་རབས་གཞོན་པ་ཚོ་གིས་མིག་དཔེ་ལྟ་ས་ཨ་ཁ་སྐྱོ་པོ་འདུག་ཨ་བསམ་པ་རེད། ཡིན་ན་ཡང་ལ་དྭགས་སུ་མ་ཡིན་མི་རབས་རྒན་པ་ཆ་ཚང་དེ་པཱ་ལགས་ངག་དབང་ཐོགས་མེད་ནང་བཞིན་རྐྱང་རྐྱང་ཡིན་གྱི་མ་རེད་བསམ་པའི་ཡང་དེ་ཚོར་བ་གཅིག་འདུག་དེ་བྱེད་དུས་གྲོས་ཚོགས་དེ་ཆབ་སྲིད་ཀྱི་ར་བ་རེད་མ་གཏོགས་མིག་དཔེ་ལྟ་ས་དང་ཆོས་ཞུ་ས་མ་རེད། དེ་ཡིན་དུས་གང་ལ་མིག་དཔེ་ལྟ་ས་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་དང་འབྲེལ་བའི་ཐོག་ནས། ང་རང་ཚོ་གི་མི་རབས་རྒན་པ་ཚོས་ཀྱི་ཆོས་བརྒྱུད་མི་རེ་ནང་སོང་སྐབས་ནས་ལྷ་ཆོས་འགོ་བ་གཅིག་དང་མི་ཆོས་གཙང་མ་16་ལ་མ་བཤད་པའི་མི་རབས་རྒན་པ་གུས་ཞབས་བྱེད་ས་རེད་པ། དེ་བྱེད་དུས་མི་རབས་རྒན་པ་གཅིག་གིས་གཞུང་སྔ་མ་ངོ་ཤེས་ཉེན་བྱས་ནས་ཁ་སྣོན་བྱས་པའི་སྐབས་དེ་ལ་ཡ། ཨ་ནི་གྲོས་ཚོགས་འཐུས་མི་དེ་ཆོལ་ཁ་ག་རེད་ཤག་ཆོས་བརྒྱུད་ག་རེད་ཤག་རིང་ལུགས་ཐོབ་དབང་རེད་དང་རེད་མི་འདུག་དེ་འདྲའི་གི་སྣང་ཚུལ་མངོན་གསལ་གྱི་ཐོག་ནས་གོ་ཐུབ་པ་ཡིན་ན་སུ་མཐོང་ར་འགྲོ་གི་རེད་པ་ཟེར། དེ་གནས་སྟངས་དང་པོ་དེ། གནས་སྟངས་གཉིས་པ་དེ། ད་རིང་འདི་ལ་སླེབས་དུས་གང་ལ་གཞི་འགྲངས་པ་ཞིག་ལ་འདུག་གྲོས་ཚོགས་ནང་ལོགས་དེ་རེད་མི་འདུག་གསུངས། རེད། གྲོས་ཚོགས་ལ་སླེབས་དུས་གང་ལ་མི་མང་གི་ཚབ་བྱས་ནས་འཛིན་སྐྱོང་བཀའ་ཤག་བརྩི་དགོས་ཀྱི་ཡོད་རེད། འཛིན་སྐྱོང་བཀའ་ཤག་གིས་ལ་དྭགས་ལ་ཡིན་པ་ཡིན་ན་པེ་ཤག་བཏང་ས་ལ་བཏང་མེད་ན་དེ་ལས་བཏང་མི་འདུག་བརྒྱ་ཤོག་གཅིག་ལ་མང་བ་བཏང་འདུག་ན་ཁོ་ཚོ་ལ་མང་བ་བཏང་འདུག་བརྒྱ་ཤོག་དེ་སྐྱོ་པོ་རེད། མ་བཏང་དགོས་ཡ་ག་རེ་བྱས་ཟེར་ན་ཚུལ་འགལ་རེད། ང་འོས་བླུག་མཁན་མི་3700་དེ་བླུགས་ནས་སླེབས་འཇོག་ཅིག་སྐུ་ཚེའི་རེ་བ་དེར། གྲོས་ཚོགས་ནང་ལོགས་སླེབས་དུས་སྲིད་སྐྱོང་གི་གུས་ཞབས་བྱེད་དགོས་ཀྱི་ཡོད་མ་རེད། ང་ཚོ་བུད་མེད་གཅིག་གི་ཐོག་ནས་ང་ཚོ་ཕ་དཀའ་ངལ། ཡིན་ན་ཡང་པཱ་ལགས་དང་པཱ་ལགས་འདྲ་པོ་གིས་ང་ཚོའི་སྤྱི་ཚོགས་ནང་འཁྲུག་ཐེབས་བཅུག་ནས་ད་ལྟའི་དཔལ་ལྡན་སྲིད་སྐྱོང་བླ་མ་བརྩི་བསྡད་མཁན་ཁ་ཤས་ཤིག་འདུག་ཁོ་བླ་མ་མ་རེད་ད། ང་ཚོའི་ཆབ་སྲིད་ཀྱི་དེ་རེད། བླ་མ་བརྩི་ནས་གཙོ་བོ་ཇི་སྟེ་བཀའ་བྱས་པ་དེ་དག་ཐམས་ཅད་བདག་གིས་ཉན་གྱི་ཡིན། དེ་ལས་གཞན་པ་གང་ལྟར་དགྲ་བོ་རེད་ཤག་དྲན་འདུག་ན་ནོར་བ་རེད་ཟེར། ང་འདྲ་བོ་ཅིག་ཡིན་པ་ཡིན་ན་རྒྱབ་ལྗོངས་གཅིག་གི་ཐོག་ནས་བཙན་བྱོལ་ལ་སླེབས་མཁན་ཅིག་ཡིན། པཱ་ལགས་ན་ནིང་བཙན་བྱོལ་ལ་སླེབས་ཐོག་ནས་གཅིག་བྱས་ན་རྒྱབ་ལྗོངས་རག་གི་མ་རེད། པཱ་ལགས་ཕ་མའི་པང་ཁ་ལ་འཁོར་ནས་ཡོང་ཡོད་རེད། ང་རྒྱ་མིའི་མེ་མདའ་འོག་ལ་བྲོས་ནས་སླེབས་ཡོད་ཅིང་། ང་གཉིས་རྒྱུ་མཚན་མི་འདྲ། གནས་སྟངས་གཉིས་པ། གནས་སྟངས་དང་པོ་དེ་དེ་ཡིན། ཡིན་ནའི་ངས་ལ་དྭགས་སུ་ནང་ནས་མི་མང་ཚོས་ཉམ་ཆུང་ཡིན་པ་ཤུགས་རླུང་མེད་པ་དེ་ཧ་གོ་གི་ཡོད། རྣམ་པ་ཚོས་གང་གི་དགོངས་པ་ག་རེ་བཞེས་དགོས་རེད་ཟེར་ན། གྲོས་ཚོགས་ར་བ་ནང་ལོགས་ལ་གྲོས་ཚོགས་45་དེ་སྡེ་ཚན་གཅིག་ལ་བྱས། དཔལ་ལྡན་སྲིད་སྐྱོང་མཆོག་གིས་བཀའ་ལན་གནང་པ་དེ་སྡེ་ཚན་གཅིག་ལ་བྱས་ནས་ང་ཚོ་སློབ་གྲྭ་ལ་མ་སོང་ན་བདག་ཤུགས་སྒུལ་ཤུགས་ཀྱི་ཐོག་ནས་རྩོད་པ་དེ་བོད་མི་རིགས་ཀྱི་འཐབ་རྩོད་ཀྱི་ཆེད་དུ་རང་དབང་གི་ཆེད་དུ་རྩོད་དགོས་ཀྱི་ཡོད་རེད་མ་གཏོགས། ང་ཚོ་ད་ལྟ་བར་དུ་གྲོས་ཚོགས་ལ་བཀའ་མོལ་ཞུས་པའི་སྐབས་ཡང་། ངའི་ཆོས་ལུགས་འགྲིག་གི་མི་འདུག་ང་དགེ་ལུགས་ཡིན། ཆོས་ལུགས་འགྲིག་གི་མི་འདུག་ང་ཆོལ་ཁ་མདོ་སྟོད། མདོ་སྟོད་ཀྱི་འགྲིག་གི་མི་འདུག་ཟེར་ཉི་མ་གཅིག་གྲོས་ཚོགས་ལ་བཤད་མ་མྱོང་། དེ་ཡིན་དུས་གང་ལ་ད་རིང་རྩ་བའི་ཆ་ནས་མང་ཚོགས་གང་ལྟར་བརྗོད་སྲོལ་ཡོད་དབང་ཡོད་རེད། མི་རབས་རྒན་པ་གཅིག་གིས་ཤུགས་རླུང་དུ་སྐད་ཆ་བཤད་དུས་གང་ལ་ཨ་ཁ་ང་ཚོ་མི་རབས་གཞོན་པ་ཚོ་གིས་བཙན་བྱོལ་ལ་མིག་དཔེ་ལྟ་ས་རག་མི་འདུག་བསམ་དུས་བློ་ཕམ་ཡོད་ཟེར་ཏེ་སྡེ་ཚན་དང་པོ་དགོངས་དེ་ཡིན། གཉིས་པ་དེ་ལ་ཡང་དབུ་མའི་ལམ་ལ་ཡིད་ཆེས་མེད་ཟེར་ནས། ཨོ་གསུང་གི་འདུག་ལ། རྣམ་པ་ཚོ་གིས་བརྙན་ཡག་པོ་ཅིག་གཟིགས་པ་ཡིན་ན་རྩ་བའི་ངས་དེ་གི་ཐོག་ལ་ཡང་འགྲེལ་བཤད་མང་བ་རྒྱག་གི་མེད། ཡིན་པ་ཡིན་ན་ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ང་རང་ཚོ་གི་བཙན་བྱོལ་བོད་མིའི་བཅའ་ཁྲིམས་ཀྱི་ནང་ལོགས་ལ་ཡང་གང་ག་ལ་རང་དབང་སྤྲད་བཞག་ཡོད། གང་ག་བཙན་བྱོལ་ནང་ལོགས་ལ་ལུང་པ་གཅིག་དང་ཤ་ཁ་ཆ་ཚང་དབུ་མའི་ལམ་ལ་འགྲོ་དགོས་ཀྱི་ཡོད་ད་ཟེར། ད་ཉི་མ་གཅིག་གོང་ས་དེ་གནང་མྱོང་ཡོད་མ་རེད་ད། དེ་གོང་ས་མཆོག་གི་བཀའ་མ་རེད་ད། ང་འདྲ་པོ་ཅིག་ཡིན་པ་ཡིན་ན་ད་རིང་འདིར་ཁ་གསལ་པོ་ཞུ། གོང་ས་མཆོག་ལ་དགེ་ཚུལ་དགེ་སློང་གི་སྡོམ་པ་ཞུ་ས་དེ་ངའི་བླ་མ་ཡིན། ལོ་14་ལ་རྒྱ་གར་ལུང་པ་སླེབས་ཡིན། ལོ་44་ལ་བླ་མ་བསྟེན་ནས་འགྲོ་གི་ཡིན། ནའི་གྲོས་ཚོགས་སྐོར་ཆ་དེ་སླེབས་དུས་སྒང་ལ་མི་མང་གི་ཚབ་བྱས་ནས་འཛིན་སྐྱོང་བཀའ་ཤག་ལ་བློ་བཟང་སེང་གེ་སྐོར་ལ་ཡིན་པ་ཡིན་ནའི་རེད། སྐབས་དེ་དུས་པཱ་ལགས་ཀྱིས་གཟིགས་ཡོད་མ་རེད། ད་ལྟ་གཟིགས་ཀྱི་ཡོད། བློ་བཟང་སེང་གེ་སྐོར་ལ་དྲི་བ་བཏང་20་ཆོས་ཞུ་དུས་ཚོད། ད་ལྟ་ཆ་ལ་ཡིན་པ་ཡིན་ནའི་ཆོས་ཞུ་དུས་ཚོད་ད་རང་བཏང་དུས། དྲི་བ་བཏང་ཡ་དེ་དབྱིན་ཇི་མ་རེད། ཆུང་དུས་སློབ་སྦྱོང་དེ་ཚད་མ་རིག་པ་ལ་སློབ་སྦྱོང་བྱས་ཡོད་རེད། སོ་སོའི་རིག་པ་བཏང་བའི་ཐོག་ནས་བཀའ་ཤེས་ཀྱི་ཡོད་རེད་མ་གཏོགས་ཤུགས་སྣོན་བྱེད་ཀྱི་ཡོད་རེད། མཐའ་མ་དེ་ལ་ངས་རྣམ་པ་ཚོ་ལ་སྤྱི་ཁོངས་ཞུ་མ་དགོས་པའི་ཕྱིར། ང་ལྟ་བུ་རང་བཙན་ཡིན། རང་བཙན་འགྲོ་དགོས་ཡ་དེ་ཆོལ་ཁ་གི་གནོན་ཤུགས་མེད་ལ་ཆོས་བརྒྱུད་ཀྱི་གནོན་ཤུགས་མེད། ང་མི་ཚང་དེ་ཏོག་ཙམ་གནས་སྟངས་ཡག་པའི་ཐོག་ནས་དགྲ་བོ་རྒྱ་ནག་གཞུང་གིས་59་ཡས་མས་ལ་ཡ། སྤོ་བོ་དེ་འབའ་ལ་བསད། ཨ་ཁུ་དེ་ཐང་ར་ན་ཁ་ལ་བསད་པའི་མི་ཚང་གཅིག་གི་རྒྱུད་པ་ཡིན། དགྲ་བོ་རྒྱ་ནག་གཞུང་ལ་ཡ་ང་འདི་ཁོང་ཁྲོ་ཡོད། དགྲ་ཤ་ལེན་ཡག་གི་དུས་ཡོད། མི་རིགས་གཅིག་གི་ མཐོ་ཚད་ཀྱི་ཐོག་ནས་ང་དང་ང་ནང་བཞིན་གྱི་ངན་སོང་གི་ནང་ལ་ཨ་ཁུ་རྒྱ་གིས་བསད་སོང་། སྤོ་བོ་རྒྱ་གིས་བསད་སོང་། ཨ་ནེ་རྒྱ་གིས་བསད་སོང་། ཆུ་ལ་མཆོངས་སོང་། བྲག་ལ་མཆོངས་སོང་། ལྟོགས་ཤི་ཐེབས་སོང་ཟེར་ནས་མི་འབུམ་ཕྲག་མང་པོ་གི་ཚུར་ཚུར་ཡོད་རེད་ད། རྒྱལ་བ་རིན་པོ་ཆེ་བརྩི་མཐོང་ཤེས་ཡ་བྱེད་དགོས། གོང་མའི་ནང་དེ་རྒྱལ་བ་རིན་པོ་ཆེ་གི་རྟ་རེད་རྟ་རེད་ཟེར་ནས་བཙན་བྱོལ་ལ་དེ་འདྲས་ཟེར་ནས་ནི་བཙན་བྱོལ་ནང་ལོགས་ལ་ད་ལྟ་མང་པོ་ཅིག་འཁྲུག་བསྡད་ཡ་དེའི་ཁར་ད། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་དགོངས་པ་དེ་ང་ཚོས་རྟོགས་དགོས་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེ་གི་དགོངས་གཞི་བཏོན་ནས་ལོ་40་འགྲོ་གི་ཡོད་རེད། རྒྱ་བོད་རྒྱ་དམར་གཞུང་གིས་ཡ་ལན་ཅི་ཡང་གནང་གི་ཡོད་མ་རེད། ན་ཚ་དེ་རེད། བོད་ནང་ལོགས་ལ་ཡ་ལོ་ན་ཆུང་ཤོས་25་ནས་ལོ་ན་ཆུང་ཤོས་ལོ་82་མ་གཏོགས་པའི་མི་157་གི་སྐུ་གཟུགས་མཆོད་མེ་ཕུལ་ཡོད་རེད། པཱ་ལགས་ཀྱིས་གཟིགས་ཡོད་རེད། ཉི་མ་གཅིག་ཁོང་རྣམ་པ་ཚོ་གི་ཆེད་དུ་མ་ཎི་བགྲང་མྱོང་ཡོད་རེད། དེ་ཚོ་དགོངས་པ་བཞེས་དགོས་རེད། བཙན་བྱོལ་ནང་ལོགས་ལ་ད་ལྟ་འབྲེལ་ཡོད་ཅིག་གིས་དྲི་བ་བཏང་སོང་ལ། དྲི་བ་ག་རེ་བཏང་སོང་། དྲི་བ་བཏང་ང་ཚོ་སྡེ་ཚན་གཉིས་འདྲ་པོ་ཅིག་འདུག་དེ་ག་རེ་རེད། འོ་སྡེ་ཚན་གཉིས་པཱ་ལགས་དང་པཱ་ལགས་ནང་བཞིན་དུ་བཟོ་དགོས་ཡོད། ང་སུས་ཁོང་རང་གི་ཤུགས་ནས་སྲོག་བློས་བཏང་གིས་ཁོ་ལ་ཚིག་གཅིག་ལབ་ཐུབ་ཀྱི་མེད་ད། དེ་ནང་བཞིན་ང་ཚོ་ཡང་སློབ་དཔོན་རིན་པོ་ཆེ་ནང་བཞིན་ལོ་ཐུག་ནས་ཅི་ཉིན་མ་རེད་པ། རྒྱབ་སྐྱོར་ཡོད་རེད། དེ་འདྲའི་ཐུག་ནས་ཆོག་ཡོང་། ང་ཚོ་གང་གི་དགོངས་པ་ཡག་པོ་ཅིག་བཞེས། སྲིད་སྐྱོང་ཤུགས་ལ་བྱེད་དགོས་མ་རེད། གྲོས་ཚོགས་ཤུགས་ལ་བྱེད་དགོས་མ་རེད། ང་རང་ང་རང་ཚོ་ཆབ་སྲིད་ཀྱི་མི་སྣ་རེད། ནང་ལོགས་ཐུག་གི་རེད། ཕྱི་ལོགས་ཡོད་གི་བཤད་དང་དེ་ནི་ཤོད་བྱ་དང་ལོ་ལོ་ཡོད་པ། རྣམ་པ་ཚོ་ཕེབས་པ་ག་ལ་འདུག་དེ་བྱེད་དུས་སྒང་ལ་ཡ་ངས་ད་དུང་གི་མི་རབས་རྒན་པ་ཚོ་གི་འགན་གཏད་དེ་འཁུར་རོགས་གནང་། མི་རབས་རྒན་པ་ཚོ་གི་ཕྱོགས་ལྷུང་གི་ས་བོན་མ་གཏོགས་གི་གནང་ཟེར་ཡ་དེ་ངས་འབོད་སྐུལ་རང་ཡིན། ཐུགས་རྗེ་ཆེ།